ཐུང་ལྟ་མཁན་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་རིང་ངས་བརྙན་ཐུང་ཆོབ་ཚ་བོ་ཅིག་བཟོས་ཡིན། ཆོབ་ཚ་བོ་ག་རེ་བཟོས་ཡིན་ལབ་ན། ཨ་ནི་ད་རིང་ངས་ཀྱི་ཨ་ནི་སར་པ་རའི་ཛི་གི་པྲེང་ཅིག་བྱས་ཡིན་ལ། ད་ངའི་མི་ཚེ་ནང་ལོགས་ལ་ག་ལེར་པྲེང་འགྲོ་བྱེད་པ་ཐེངས་མ་དང་པོ་འགྲོ་ཡིན་ར། ང་ནམ་རྒྱུན་ནས་པྲེང་བྱེད་ཡིན་ཅེས་ཤིང་མེད་ར། དེ་གང་ལ་ག་ལེར་ད་པྲེང་འགྲོ་བྱེད་ན་ཡང་དེ་རྫུན་མ་འགྲོ་འདྲ་ཤེས་འོ་ར། དེ་རྫུན་མ་ཤེས་ར། ཉི་མ་རྟག་པར་རྫུན་རྐུབ་ཐུང་གུ་དེ་ར་འོ་དེ། ཨ་ནི་འདི་ག་ལ་ཡང་ཁར་ཁ་ཐུག་ཡོད་ར། ཨ་ནི་ཁར་ཁ་ཐུག་དེ་ཚོ་ཡང་རྫུན་མ་ཞེ་དྲག་བཤད་ཤེས་མི་འདུག་འོ་དེ་ཨ་ནི་ངས་ཁོ་ལ་པྲེང་ཅིག་བྱས་ཡིན། པྲེང་ག་རེ་བྱས་ལབ་ན། ཨ་ནི་སར་པ་རའི་ཛི་གི་པྲེང་ཅིག་བྱས་ཡིན་ར། ཨ་ནི་ད་རིང་ངས་ཁོ་ལ་ཨ་ནི་ནང་དུ་ཚོ་ཏིས་ཌེ་ཀོ་རེ་ཤན་འགྲོ་སྟོན་ཡིན་པ། ང་ད་ལྟ་བར་དུ་ཁོ་ལ་འདྲི་ཅིག་སྟོན་མྱོང་མེད་ར། ཌེ་ཀོ་རེ་ཤན་འགྲོ་སྟོན་ཅིག་བཟོ་ལྟ་འགྲོ་བཟོས་འདྲི་ཅིག་བྱེད་མྱོང་མེད་ད་ར། ད་ད་རིང་ངས་ཀྱི་དེ་ལ་ཌེ་ཀོ་རེ་ཤན་འགྲོ་རྫུན་མ་ཅིག་སྟོན་ཡིན། ང་རང་གི་ང་རང་དུས་ཚོད་ཡོད་པ་ལ་དཔག་གི་ཨ་ནི་ཌེ་ཀོ་རེ་ཤན་རྫུན་མ་ཅིག་སྟོན་ར། ཨ་ནི་ད་ཁོ་ལ་གིཕ་ཅིག་སྤྲད་ཡིན། དུ་དུ་ཕྱིན་ནས་ཨ་ནི་ནང་ལོགས་ལ་གིཕ་ཉོས་ཡོད། དུ་དུ་ཕྱིན་ནས་ཨ་ནི་གིཕ་རྫུན་མ་སྤྲད་ཡིན། ད་ནང་ལོགས་ཚང་མ་ངས་ཚང་མ་རྫུན་མ་བླུགས་ཡིན་ར། སྤུ་གུ་ལ་ངས་ད་ལྟ་འདྲ་མ་འདྲ་རེ་བཟོས་བཅུག་ཡིན་པ་ཁོང་ཚོ་ལ། ནང་ལོགས་ལ་ག་རེ་ཡོད་པ་དེ་ངས་ད་ལྟ་ཁྱོད་ཚོ་ལ་སྟོན་གི་མེད། ཁྱོད་ཚོ་གིས་མཉམ་དུ་ལྟ་ད་ར། ཨ་ནི་ལྟད་མོ་བྲོ་བ་ཆེ་ཡ་ཡོད་རྒྱུ་རེད། གཞན་དག་ཡང་ད་ལྟ་གིཕ་ཚང་མ་ལ་བཤད་ན་ཨ་ནི་ཡང་རྗེས་ལྟད་མོ་བརྙན་ཐུང་ལྟ་ར་ཡང་བྲོ་བ་མེད་རྒྱུ་ཆགས་ར་འོང་དེ། ནང་ལོགས་གིཕ་དེ་སྟོན་མེད། ནང་ལོགས་གིཕ་ཚང་མ་རྫུན་མ་རྫུན་རྐྱང་རེད། ཡིན་ནའི་ཌེ་ཀོ་རེ་ཤན་འདི་ཚོ་ད་ངས་དངོས་གནས་བཟོས་ཡིན་ད་ར། ཨ་ནི་ཌེ་ཀོ་རེ་ཤན་དེ་ངས་ཁྱོད་ཚོ་ལ་ད་ལྟ་ཁོ་ལིག་ར་མཉམ་དུ་སྟོན་གོ། ཨ་ནི་ཁ་ལ་རེད། ད་ཁོ་ངའི་རྩ་ལས་ར། ཨ་ནི་གཞན་དག་ག་ལ་རེད། ཨ་ནི་གིཕ་རྫུན་མ་རེད། ཁོ་རང་གིཕ་རྫུན་མ་དེ་ཁ་ཕྱེ་ཚར་ར། ཨ་ནི་དེ་པྲེང་ཆགས་ཚར་ན་ཨ་ནི་ངས་ཁོ་ལ་ཨ་ནི་ཨེར་པོཌ་ཅིག་སྤྲད་ཡིན་པ། ག་རེ། ཨེར་པོཌ་སྤྱི་བཏང་གི་ད་གིཕ་ད་མ་རེད་དེ། ཡིན་ནའི་ཁོ་ག་ཅིག་ཨེར་པོཌ་དེ་མདང་དགོང་རང་འཕྲོ་བརླག་འགྲོ་ཤག་སྤུ་གུ་གི་ཁ་ནང་ལ་ཟ་ར། ཨ་ནི་རློན་པ་ཆགས་ནས་ད་འཕྲོ་བརླག་འགྲོ་ཚར་ཤག་ར། ཨ་ནི་ངས་ཁོ་ལ་ཨེར་པོཌ་གསར་པ་ཞིག་ཉོས་ཡིན། འོ་འདི་པྲེང་གི་རྗེས་ལ་ཨ་ནི་ངས་ཁ་ཐུག་སྤྲད་ཡིན། གིཕ་ལ་ནས་ད་ག་ལེར་ཨེར་པོཌ་འདི་ད་ངས་ད་ག་སེ་ཉོས་བཞག་ཡིན། ཁོ་འདི་འཕྲོ་བརླག་འགྲོ་ཚར་ཤག་ར། འོ་འདི་དེ་སྔོན་སྙིང་རྗེ་ཁོ་ང་ལ་ཚུར་ཝེ་ལེན་ཊའིན་ཌེ་ལ་རྔན་པ་འགྲོ་སྤྲད་ས། ཨ་ནི་ང་ནི་ཕ་གས་ཁུ་ཅིག་སྤྲད་འགྲོ་ནི་གི་བྱུང་མ་སོང་། ཁོ་རང་ལ་ག་རེ་ཡིན་ལབ་ན་ད་ང་ལ་དུས་ཚོད་བཏང་མ་ས། དེ་གང་ལོ་གསར་འགྲོ་ཁྱེད། ལོ་གསར་ལ་ཡང་ཁ་ཟས་འགྲོ་བཟོས། ད་ང་རང་བི་ཛི་ཞེ་པོ་ཆགས་ས་ར། སྡེ་ཁ་འགྲིག་ཡ་ལ་ཅ་ལག་འགྲོ་ཉོ་ཆ་འགྲོ་རྒྱབ་ཕྱིན་ནས་ནི་ཕྱི་ལོགས་ལ་ཚོང་ཁང་འགྲོ་ཅིག་ཅ་ལག་ཅིག་ཉོ་དགོས་བསམ་ན་ལས་ཕྱི་ལོགས་བཅས་འགྲོ་ཡ་ར་མ་ས། ཨ་ནི་སྤུ་གུ་གསུམ་ཆ་སློབ་གྲྭ་གུང་སེང་ར། ཨ་ནི་སྤུ་གུ་གསུམ་དེ་ཁྲིད་ཕྱི་ལོགས་ཐག་རིང་པོ་འགྲོ་ཡ་དཔེ་དཀའ་ལས་དང་འོང་དེ་ཁེ་ནི་བྱས་ར་མ་ས། ད་ངས་མང་པོ་མ་བཤད་པ་བྱས། ཨ་ནི་ངས་ཁྱོད་ཚོ་འདི་ནས་མར་སྟོན་གོ། བརྙན་ཐུང་འདི་སྐུ་མཁྱེན་སི་ཀིབ་མ་བྱེད་རོགས་གྱིས། མུ་མཐུད་ནས་གཟིགས་རོགས་གནང་། བརྙན་ཐུང་དཔེ་ཆོབ་ཚ་ཡོད་རེད། ར་ཚེ་ལ། མུ་མཐུད་ནས་གཟིགས་རོགས་གནང་ལབ། མུ་མཐུད་ནས་གཟིགས་རོགས་གནང་། པ་པ་ལ་པྲེང་བྱེད་ཡིན་ལབ། པ་པ་ལ་པྲེང་བྱེད། སར་པ་རའི་ཛི་པྲེང་བྱེད་ཡིན་ལབ། སར་པ་རའི་ཛི་པྲེང་བྱེད། ག་རེ་བྱེད། འོ་དེ་མུ་མཐུད་ནས་གཟིགས་རོགས་གནང་ལབ། མུ་མཐུད་ནས་གཟིགས་རོགས་གནང་། I love you ལབ། I love you. ཡང་ཁྱེད་ཚོ་མུ་མཐུད་ནས་གཟིགས་རོགས་གནང་། ཌེ་ཀོ་རེ་ཤན་ཨེ་འདྲ་རོ་སྟོན་ཡིན་པ་དེ། དེ་ལ་ཅོག་ལེཊ་གྱིས་ཉོ་གི་ནི། ཡན་ལག་ཁ་ཤས་ཀྱིས་བསྒྲིགས་ཡིན་པ། ཁ་ཅིག་ནི་མེ་ཏོག་ཅིག་ཉོ་དགོས་བསམ་ས་ར། མེ་ཏོག་བསྒྲིགས་ཡོད་ལ། ད་འདི་ལག་པ་མ་འཆང་ད་ཀུ་ཅི་ཀུ་ཅི་ད་འདི་བཞག་ད། མེ་ཏོག་ཅིག་ཉོ་དགོས་བསམ་ས། མེ་ཏོག་ཉོ་ཡ་ལ་དུས་ཚོད་རག་མ་ས་ང་། ད་རེས་འདི་བྲེལ་བ་ཚ་བོ་འགྲོ་ཆགས་ས་ཡིན། ད་ངས་པྲེང་བྱས་ད། གིཕ་པྲེང་ལ་ཉོ་ཡ་ནི་བསྒྲིགས་བཞག་ད། སྒོ་ཕྱེ། ལྡེ་མིག་ཡོད་རང་ལ། ལྡེ་མིག་ཡོད་མ་རེད། སྒོ་འདི་ནང་ལོགས་ལ། ནང་ལོགས་ལྡེ་མིག་ཡོད་མ་རེད། ད་ཡར་ཤོག་ད་དང་པོ། ལབ་སྤུན་ཚེ་ལབ། ཚེ་ར་ད་ཅག་ལ་ཁོར་ད་དེ་དེན་ལབ། ད་ཁོ་ཧ་གོ་ད་ཁོ་བི་ཌིའོ་རྒྱབ་ལིག་འདུག་ཀུན་གྱི་མ་རེད། ངས་ང་ཁྱོད་ཀྱི་ལས་ཀ་བི་ཌིའོ་བྱེད་ཤི་ལབ་པ། ངས་ཁོ་གཉིས་སྟོན་དགོས་བསམ་ས། ཨ་ལེ། ཁ་ཆེ་རེད་མ། ད་ཁྱོད་འདི་སྐྱིད་མ་ནས་ཤི་ཁྱོད་ལ་སར་པ་རའི་ཛི་སྟེར། སར་པ་རའི་ཛི། ཝེ་ལེན་ཊའིན་ཌེ་གི་སར་པ་རའི་ཛི་རེད། དེ་ཁ་སང་ཉི་མ་ངས་སྤྲད་ཡོད་མ་རེད། ད་ཅ་ལག་དེ་ལེཊ་ལེ་ས་དེ་ད་ལྟ་སྤྲད། ཁྱེད་ཚོ་ད་ཅི་བེལ་བེལ་གྱི་སྤྲད་ཡིན་ཟེར་བ་རེད་ད་ར། བེལ་བེལ་གྱི་སྤྲད་ཡིན་ཟེར་བ་རེད་ད། ད་དེ་བྲེལ་ལ་ཕྱིན་ལེ་ལ་ཆུ་ནི་མ་མ་ལེ་ཡ་ཇུ་ཡ། བྱེད་དེ་ནས་ཟེར། ཁྱོད་བྱེད་དེ་ར་ལ། ང་ལ་སྤོ་བྱེད། ཁོ་གཉིས་སྤོ་བྱེད། ང་ལ་སྟེང་། ད་ཁོ་གཉིས་ལ་སྤོ་བྱེད་སྙིང་རྗེ། ཁོ་གཉིས་ལ་སྤོ་བྱེད། གཉིས་བྱེད་དགོས། ཁྱེད་གཉིས་རྒྱབ་ནས་ཉོ་རེད་པས། ཨ་ཅེ་ཤོར། མེ་ཏོག་སྤྲད། པ་ཕ་མེ་ཏོག་སྤྲད་ཚེ་ལ། མེ་ཏོག་སྤྲད་ཡག་ཅིག་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐམ་ཐམ་ཐམ། ཡ་ད་ཁོ་རང་གི་ཅ་ལག་དེ་ཚོ་ཁ་ཕྱེ་གི་རེད། ཅ་ལག་སྤུ་གུ་གི་ཅ་ལག་མང་པོ་ཞིག་ཉོས་ཡོད་རེད་ད་ཁོ་གཉིས། ཅ་ལག་གང་ཉོས་རེད་ཨ་ཅག་ད། ད་ཅ་ལག་ཉོས་རྒྱུ་རེད་སྤུ་གུ་གི། དེ་སི་ཏི། བོ་སི། ཚལ་ལག་གར་ཉོས་རེད། བོ་སི་ཉོས་ཤག་ཚལ་ལག་གར་ཉོས། དང་པོ་ཚལ་ལག་ལག་རེད། ཚལ་ལག་གར་ཉོས་པ་བ་ལ། འགྲོ་ལ་འདི། ཇ་མ་ཇ་མ་ཇ་མ། དེ་ཚུ་ད་ད་གར་ཉོས་པ་བ་ལ་གར་ཉོས། ཇ་མ། ཇ་མ་ཉོས་པའི་བལྟས་ན་པ་བ་ཇ་མ་གང་རེད། ད་ཨ་ཅག་གར་ཉོས་ཨེ། ཨ་ཅག་པ་བ་གར་ཉོས་སྟོན། I love you, Papa Sweetie. གཉིས་ཀ་སུ་ཁྲིད། ཨ་ཙི་ཙི་ཙི་སྤོ་བོ་ཅི་སྤོ་བོ་ཅི་སྤོ་བོ། ད་ཨ་ཅག་གར་ཉོས་པ་བ་ལ་སྟོན། ཨ་ཅག་གར་ཉོས། སྟོན། དེ་རེད། ད་ཁྱོད་ཚོ་ཨ་མ་ཚང་མ་འོ་འཇུར་ད། ད་འོ་འཇུ་ཡ་གོན་ད་ཨེ། འོ་འཇུ་ཚང་མ་རྙིང་པ་ད། ཨ་ནི་འདི་ཡང་ང་དེ་གི་རེད། ད་དང་པོ་ཨ་ཅག་གི་འོ་འཇུ་ཉོ་རྒྱུ་དེ་ག་སྟོན་ད། ཨ་ཅག་གར་ཉོས། ཏིས་ཀུ་ད་ཁོ་ག་ཏི་ད་ད་ཉིན་གཅིག་ཁོ་ཁྱོད་ཇོ་ལ་ཉོས་ཡིན་ལ་སྟེ་ཇོ་ལ། ཨ་ཅག་ཇོ་ལ་ཉོས་རེད། ཨ་ལེ་རི་མོ་བྲིས་ཀྱི་དེ་རེད། ད་ཁྱོད་ལ་ད་རེས་པྲེང་བྱེད་པ་པྲེང་། གིཕ་པྲེང་བྱེད་རེད་གིཕ་པྲེང་། ངས་དངོས་གནས་རེད་བསམ་ག་རེ། རྒྱ་བ་ད་ཅི་ཤ་བེལ་བེལ་འགྲོ་ས། འགྲོ་རེད་བསམ། དངོས་གནས་རེད་བསམ་སེ། འདི་ཌི་ཛའིན་སྟོན་ན་ད་དངོས་གནས་ཡིན་པ་འདྲ་བོ་ཡོད་རེད་ད། ཌི་ཛའིན་དཔེ་སྙིང་རྗེ་མོ་བཟོས་ཡོད་རེད་ད་དེ། ནང་ལོགས་ཚང་མ་རྫུན་མ་རེད་ད། ཊི་ཤར་དེ་ཚོ་སྟོན་ད་ཨེ་ཁོ་གཉིས་གཉིས་བཟོས་ཡོད་རེད་ད། ད་འདི་བཞག་ད་མ་བྱེད་ད། འདི་འདི་མ་བཀོལ་ལོ། འདི་སུས་བྲིས། འདི་ཨ་ཅག་གིས་བྲིས་རེད་ཟེར། དངོས་གནས་འདི་མ་བཀོལ་གི་འདི་རྙིང་པ་རེད་ད་ནི། བླུགས་ས་དེ་ཚོ་འདྲ་བོ་བླུགས་མི་དེ། ངས་དངོས་གནས་རེད་བསམ་ག་རེ། བོ་ཏོ་ག་ནི་ཉོས་ན་བསམ་གྱི་བཏང་ན། ནང་འགྲམ་བོ་ཁོང་ཚོ་དེ་ནི་མེད་བ། འོ་དེ་གི། ཡ་གཅིག་མ་ལ་ད་དེ་ཉིན་དེ་ཤ་བོ་གན་ཅིག་མཐོང་ས། ང་གན་ཅིག་ད་བ་ཡིན་ད་དུང་ཡིན་གྱི་ད། བ་ཡིན་ད་དུང་ན་འགྲིག་ཡིན་གྱི་ད། ད་ད་རེས་ཁོ་ལ། པྲེང་། པྲེང་འཇོག་ཚོགས་ཆགས་ཡོད་མེད་ན་གང་ཞིག་དེ་ལྟར། དངོས་གནས་རེད་བསམ་ས། རྫུན་མ་རེད་བསམ་ས། ང་སྐྱེ་དངོས་གནས་རེད་བསམ་ས། དངོས་གནས་རེད་བསམ་ས། སུས་རྫུན་མ་རེད། དེ་ཞྭ་སྟངས་བཏང་ན་ད་དངོས་གནས་ཡིན་པ་འདྲ་བོ་ད་དེ། ད་དེ་སྒོ་ཨ་ཅག་བྱེད་དེ་ཡོད་ད་ཧ་གོ་ག་ཅི་ནོ་བ། སྒོ་ཕྱེ་མི་ད། ཨ་དེ་གི། མ་རེད་རང་མགྱོགས་པོ་སླེབས་ས་ལས་ཀ་ནས། ང་ཚོ་དེ་གྲ་སྒྲིག་བྱེད་ཚར་མ་ས། མེ་ཏོག་དེ་ད་ད། མེ་ཏོག་དེ་རྐུ་མ་རྒྱག་རང་ང་ལ་སྤྲད་རྒྱུ་དེ་ནི་རྐུ་མ་རྒྱག་ཡིན་པ། ད་འདི་ན་ཡང་གིཕ་དངོས་གནས་འབྱོར་ད་འདི། དང་པོ་ཚོད་དཔག་བྱེད་ད། དང་པོ་འདི་ཚོད་དཔག་བྱེད་ད་ལ་ད་ག་རེ་ལ་ད། མིག་ལྟ་ནི་ལ་ཡ་མ་ད་མ་ཕ་ལྟ་བ་དེ་ཧ་གོ་ར། ཨའི་ཕོན། ཨའི་ཕོན་མ་རེད། ཁོ་ལྟ་ཚར་ད་ཁོ་ཊྲན་སི་པེ་རེན་ཊ་ལ་ཞུ་དེ། ད་ལྟ་ཤེས་ད་རང་ལྟ། ཨའི་ཕོན་མེད་ན་གཞན་དག་ད་ཧ་མ་ཤེས། དེ་ཕོན་ནི་ཡིན་གྱི་མ་རེད་ད་ང་ཕོན་ནི་ཡིན། ཨའི་ཕོན་རེད་ཤེས་དེ་ངས་ཧ་མ་ཟེར། ད་ངས་ཁོ་ལ་ཨའི་ཕོན་ཅིག་ཉོས་པ་ག་ཅིག་ངས་ཨའི་ཕོན་ཁོ་ག་དེ་ཁ་སང་འཕྲོ་བརླག་འགྲོ་སོང་ལ་ས། སྐྱོང་རང་ཚོགས་འདུ་གི་འདི། འདི་སྙིང་རྗེ་མོ་མཐོང་སོང་ཁ་ཅིག་ཨེ་པལ་ག་ཅིག་བེད་སྤྱོད་བཏང་ཚར་ར། ད་འདི་བེད་སྤྱོད་བཅས་བྱེད་མྱོང་ཡོད་མ་ར། འོ་འདི་བེད་སྤྱོད་མ་བྱེད་རྒྱུ་ཅིག་ངས་ཚོད་ལྟ་ཞིག་བྱེད་ན་བསམ་ས། སྙིང་རྗེ་མོ་མཐོང་སོང་། མ་ཤལ་པྲོ་དེ་རེད་འདུག་ད་པྲོ་དེ་ཁོ་དཔེ་ཡག་པོ་ཡོད་རེད་དེ་ཡ། དེ་ག་ཅིག་སི་པི་ཀར་དང་ཨམ་ཅོག་ཉན་དེ་ཚོ། སི་པི་ཀར་ཡོད་གོ། སི་པི་ཀར་དང་ཨམ་ཅོག་ཉན་གཉིས་ཀ་དཔེ་ཡག་པོ་རེད། ཨེ་པལ་ལས་འདི་ཡག་ཡོད་རེད་ཁོ་ང་། བྱས་ཙང་ངས་འདི་ཉོས་ལེན་པ་གོང་ནས་གཅིག་པ་གཅིག་རྐྱང་རེད། སྒོར་མོ་199ལ་200མ་ཟིན་200ཏག་ཏག་ཅ་ལག་ཉོས་ན། ལིན་ཌ་ལ། ལིན་ཌ་རེད་ཤག་ལིན་ཌ། ལིན་ཌ། ལབ་ག་ཅིག་རེད་དེ་ཚོ་ར། ཁོ་གཉིས་གཉིས་ཀྱི་གདམ་སྐྱོར་སྙིང་རྗེ་ཁ་སང་ཚོང་ཁང་ནང་ལ། སོ་བཀྲུ་ཚར། ཨ་ཅག་ག་རེ་གོ། སོ་བཀྲུ་ཚར་ར་ད་མ་ས། སྤྲད་ཤིང་སྙིང་རྗེ། ཨ་ཅག་ག་རེ་གོ་ལ་ཨ་ཅག་ད་སྙིང་རྗེ། ག་འདྲ་ལ། ས་ཞིམ་པོ་སྟེར་ཚེ་ལ། ཨ་ཅག་ག་འདྲ་གོ། ཞིམ་པོ་སྟེར། ངའི་ཨེར་ཕོན་གཅིག་ལ་དང་ངའི་ཨེར་ཕོན་བདག་འཛིན་ལ་ཅན་ཚར་གཅིག་ཟེར། ཁོ་ལ་ཤེས་ཨེ་པལ་ག་ཅིག་ཨེར་པོཌ་ད་ཚར་ག་ཚོད་བརྗེ་པོ་རྒྱག་ཚར་ཤོད། ལི་རལ་འདི་ག་རེ། འདི་ག་རེ་མ་རེད། བདག་སྒྲིལ་ལ། བདག་སྒྲིལ་ལ་བདག་སྒྲིལ་ཨེ། གེ་རན་ཊི་ལོ་2ཡོད་ར་ཁོ་ཚར་བཞི་ལྔ་བརྗེ་པོ་རྒྱག་ཚར། ཚར་བཞི་ལྔ་བརྗེ་ཚར་ཡ་ག་ཅི་ན་བ། སྤུ་གུ་ཡང་ཁྱི་ཁ་ལ་བླུགས་དང་ཁ་ལ་བླུགས་ར་ཡང་འཕྲོ་བརླག་འགྲོ་ཡ། ད་ཡང་ད་རིང་འདི་འཕྲོ་བརླག་འགྲོ་ར་ད་རིང་ངས་འདི་ཉོ་ག་འགྲོ་ཡིན་པ་འོ་དེ་གས་ནི། པི་རེང་ཅིག་མཉམ་དུ་དེ་དངོས་གནས་སྤྲད་བཞག་ཡིན་པ་ཡིན། ད་པི་རེང་བྱེད་ཡར་ད་རིང་། ངས་ཨམ་ཅོག་གན་ཅིག་པི་རེང་དེ་བྱེད་ཤེས་ཡོད་མེད་ད་གང་ཞིག་དེ་ད་ཅིག་བྱེད་ཡ་བྱེད་ར། ཁོ་གི་ཨམ་ཅོག་ལ་ཉལ་དེ་དཀོན་མཆོག་གསུམ་ལྕེ་ལྡང་གི་མ་རེད་ད། ཚར་གསུམ་བརླག་ཚར་མ་རེད་འགྲོ། ཚར་གསུམ་བརླག་ཚར་ད་ཁོ་གི་ཆ་གཅིག་བརླག་ཆ་གཅིག་འཕྲོ་བརླག་འགྲོ་འདི་ཅན་གྱི་ཕྱིར། ཨོ་ཡ་ཨ་ནི་ཚང་མ་ལ་བཱའི་བཱའི་ཐུགས་རྗེ་གནང་། ཆུང་ཆུང་འཚོ་བ་དེ་སྐྱིད་དང་དགའ།